བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་འཕགས་སྒྲོན་ཡིན། ད་རིང་ལོན་ཌོན་ནས་ཌོག་ཊར་ཏཱ་ར་ལགས་ལ་ལྷག་དཀར་སྒོར་གཞས་ཀྱི་སྐོར་ལ་དྲི་བ་ཁ་ཤས་ཤིག་འབུལ་ཡ་ཡིན། ཌོག་ཊར་ཏཱ་ར་ལགས་ནི་ནམ་རྒྱུན་གྱི་འཚོ་ཐབས་སྨན་པ་ཡིན་པ་དང་ཞོར་ལ་ཡང་དང་བླངས་ཀྱི་དབྱིན་བོད་རིགས་ཚོགས་པའི་གཞོན་ནུའི་འབྲེལ་མཐུད་པ་དང་རིག་གཞུང་འགན་འཛིན་ཡང་རེད། ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས་ཌོག་ཊར་ཏཱ་ར་ལགས། ཨ་ནི་ངའི་དྲི་བ་དང་པོ་འདི། ཉེ་ཆར་དབྱིན་ཡུལ་བོད་རིགས་ཚོགས་པའི་གློག་འཕྲིན་བརྒྱུད་ནས་གསལ་བསྒྲགས་འབྱོར་བ་ནང་བཞིན། ཨ་ནི་ལོན་ཌོན་ནང་ལ་ཡང་རེས་གཟའ་ལྷག་པའི་ལྷག་དཀར་སྒོར་གཞས་འགོ་བཙུགས་ཡ་གཏན་འཁེལ་བ་དང་། ཨ་ནི་ལྷག་དཀར་གྱི་སྒོར་གཞས་ཚོགས་སའི་ས་ཆ་དང་ཨ་ནི་དུས་ཚོད་ཚེས་གྲངས་འདིའི་སྐོར་ལ་ཡང་ཅིག་གསུང་རོགས་གནང་དང་། ལགས། འཕགས་སྒྲོན་ལགས་ལ་བཀྲ་ཤིས་བདེ་ལེགས། ཨ་ནི་ལོན་ཌོན་ནས་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དྲི་བ་དང་པོ་འདི་ང་ཚོ་ལོན་ཌོན་ལྷག་དཀར་སྒོར་གཞས་སྐོར་རེད་ད། ཨ་ནི་ང་ཚོ་སྤྱི་ཟླ་དང་པོ་ཏ་རིག་3པ་ནས་འགོ་ཚུགས་ཡིན་པ། དེ་ང་ཚོ་ཀེན་ཊིཤ་ཊའུན་འགྲམ་ལ། ཀེམ་ཌེན་ཊའུན་འགྲམ་ལ་ས་ཆ་ཅིག་ཡོད་རེད། ཕ་གི་ལ་ང་ཚོ་ཧོལ་ཅིག་རག་ཡོད་རེད། ཨ་ནི་གཟའ་ལྷག་པ་རྟག་པར་ཆུ་ཚོད་6དང་ཕྱེད་ཀ་ནས་8དང་ཕྱེད་ཀ་བར་སྒོར་གཞས་འཁྲབ་ཡ་གི་བཟོས་བཞག་ཡོད་རེད། ད་ལྟ་ང་ཚོ་ད་ལྟ་བར་དུ་སྒོར་གཞས་ཀྱི་འགོ་ཚུགས་བསམ་ནས་ར་ས་ཆ་མ་རག་ནས་ཡང་ཀེན་ཊིཤ་ཊའུན་འདི་རག་པས་ཕ་གི་ལ་རང་འགོ་ཚུགས་ཡིན་པ། ཐུགས་རྗེ་གནང་། ཨ་ནི་ངའི་དྲི་བ་གཉིས་པ་འདི་ལ། ཨ་ནི་ཁྱེད་རང་གི་བསམ་ཚུལ་ལ་ཡང་ཨ་ནི་ལོན་ཌོན་ལྷག་དཀར་སྒོར་གཞས་མཉམ་ཞུགས་གནང་མཁན་མི་ག་ཚོད་ཙམ་ཅིག་ཡོང་གི་རེད་བསམ་གྱི་འདུག་གས། ད་མི་30སླེབས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཡང་ཧ་གོ་ད་གཟའ་ལྷག་པ་ཡིན་པ་ཡང་མི་ཁ་ཤས་ལས་ཀ་ཡོད་རེད། སྤུ་གུ་སློབ་གྲྭ་ཡོད་རེད། ད་འདི་ཚང་མ་ད་འདི་འགོ་ཚུགས་ཧ་གོ་ཡོད་ར། ད་ཡིན་ནའི་ད་སླེབས་ཐུབ་མཁན་དེ་ཚོ་སླེབས་ཐུབ་ན་དཔེ་ཡག་པོ་ཡོད་ས་རེད། ཨ་ནི་ཨེམ་ད་ད་ལྟ་ཨེམ་30 to་50། 30 དང་50བར་སླེབས་ཐུབ་ན་དཔེ་ཡག་པོ་ཡོད་ས་རེད། ཡིན་ནའི་ང་ཨེགས་པེག་ད་བྱེད་ཀྱི་མེད། ག་ཟེར་ན་ད་ཚང་མ་བི་ཟི་ཡོད་རེད། ཨ་ནི་གཟའ་ལྷག་པ་ཡོད་རེད། ཨ་ནི་ས་ཆ་དེ་ད་ལོན་ཌོན་དཀྱིལ་ལ་ཡིན་ན་གི་མི་མང་པོ་གིས་ལོན་ཌོན་ནས་ཏིས་ཐག་རིང་པོ་བསྡད་ཡོད་ར། ས་ཆ་ལུང་པ་གཞན་པ་དེ་ཚོ་ལ་མང་ཆེ་བོད་པ་དེ་ཚོ་འགྲམ་འགྲམ་བསྡད་ཡོད་ར། ང་ཚོ་ཏིས་ཁ་འཐོར་ནས་བསྡད་ཡོད་ར། དེ་ཏིས་དཀའ་ལས་ཁག་པོ་བྱུང་གི་རེད་བསམ་གྱི་འདུག་ཨ་ནི་ག་ལོ་ད་ལོན་ཌོན་ང་ཚོ་ལོན་ཌོན་ལ་ཆགས་ན་ཡང་ཨ་ནི་བོད་པ་ཞེ་དྲག་མང་པོ་མེད་ཡ་བྱས། གཉིས་ལྡན་ལ་ཡང་དུས་ཚོད་དེ་ག་ལོ་རེད། ད་དགོང་དག་6དང་ཕྱེད་ཀ་ནས་8དང་ཕྱེད་ཀ། ཨ་ནི་མི་མང་ཆེ་ལ་ཡང་སྤུ་གུ་ཡོད་མཁན་དང་ཅིག་ཁ་ཤས་ལས་ཀ་ཡོད་རེད། ཁྱེད་རང་ལབ་རྒྱུ་ནང་བཞིན་ཏག་ཏག་རེད། ཧོ་དེ་འདྲ། ཨ་ནི་ངའི་དྲི་བ་གསུམ་པ་དེ་ལ་ཡང་ལྷག་དཀར་སྒོར་གཞས་ཨ་ནི་འགོ་ཁྲིད་མཁན་སུ་ཡིན་མིན་དང་། ཨ་ནི་སྒོར་གཞས་ག་འདྲའི་འདྲ་བོ་ཁྱེད་རང་གིས་གོ་སྒྲིག་བྱེད་ཀྱི་ཡོད་ལབ་ནས་ཅིག་གསུང་རོགས་གནང་དང་། ད་རིག་གཞུང་འགན་འཛིན་ཆགས་ནས་ད་འགོ་ཁྲིད་བྱེད་མཁན་ང་རང་བྱེད་ཀྱི་ཡོད་ར། ཡིན་ནའི་དེ་སྔོན་ལ་ང་ཚོ་སྒོར་གཞས་ཡག་པོ་ཁྲིད་མཁན་ཅོ་ཅོ་དང་ཨ་ཅག་ཁ་ཤས་ཅིག་ཡོད་རེད། ནི་ཁོང་ཚོ་ཡང་རྟག་པར་སླེབས་ཐུབ་མ་ར། དུས་ཆེན་ས་རྟག་པར། ཨ་ནི་ད་ང་རང་པི་ལེ་ལིསི་ཅིག་བཟོས་ཡིན་པ་ཡུ་ཊུབ་ལ། ཨ་ནི་ཡུ་ཊུབ་པི་ལེ་ལིསི་དེ་ལ་ར། ཨ་ནི་ང་མི་མང་ཚང་མ་ལ་ར་སོ་སོ་གཞས་སྣ་འགྲོ་བ་དང་སྒོར་གཞས་ག་ཡིན་དེ་ཡིན་ན་ང་ལ་ལིང་ཀི་བསྐུར་ན་ངས་པི་ལེ་ལིསི་དེ་ལ་ཨེཌ་བྱེད་ཀྱི་ཡོད། ཨ་ནི་དེ་ཨི་ཝེན་ཊི་ལྟ་བའི་ཕི་ནས་ང་གདམ་གྱི་ཡོད། གཞས་ག་རེ་ག་རེ་ཡག་པོ་འདུག་ག་རེ་ག་རེ་ལེན་པོ་འདུག་ཁ་སང་ལོ་གསར་ལ་ལོ་གསར་གཞས། དམིགས་བསལ་སྒོར་གཞས་ལོ་གསར་གཞས་ཡིན་དེ་ཡོད་རེད། ཨ་ནི་འཁྲུངས་སྐར་དུས་ཆེན་ལ་ཏིས་ག་རེ་དོན་དག་ཡག་པོ་ཡོད་མཁན་གཞས་ཡིན་དེ་འདི་ཚོ་བླུགས་ཡོད། ཨ་ནི་ཨེ་འདྲ་འདྲ་བོ་ཅིག་ཅིག་བྱས་ཡོད་ད་ལྟ། ཨ་ནི་དྲི་བ་བཞི་པ་དེ་ལ་ཡང་ཨ་ནི་ལྷག་དཀར་གྱི་ལས་འགུལ་དང་པོ་སྤེལ་དེ་ཨ་ནི་བོད་ནང་ནས་2009དེའི་བར་ལ་ཡང་ཨ་ནི་ངས་ནོར་མེད་ན་དེ་འདྲའི་འགྲོ་བྱས་ནས་འགོ་བཙུགས་ཡིན་ས་རེད། ཨ་ནི་དེའི་རྗེས་ལ་ཡང་ཨ་ནི་རྒྱ་གར་ནང་དང་ཨ་ནི་ཨ་རི་དང་ཨ་ནི་ཁེ་ན་ཌ་ཊོ་རོན་ཊོ་ས་ཆ་ཆེ་བ་འདི་ནང་བཞིན་ཨ་ནི་ས་ཆ་གཞན་པ་མང་པོ་ལ་ཡང་ལྷག་དཀར་འགོ་བཙུགས་ཡོད་རེད། ཨ་ནི་ངའི་དྲི་བ་འདི་ལ་ཡང་ས་གནས་དེ་ཚོ་ལ་ལྟ་ནས་ཨ་ནི་ང་ཚོ་བསླབ་བྱ་ལེན་ཡ་དང་ཨ་ནི་དཔེ་ལྟ་དགོས་ཡ་ག་འདྲའི་འདྲ་ཞིག་འདུག་ཁྱེད་རང་བསམ་ཚུལ་ལ་ཅིག་བཤད་རོགས་གནང་། ད་ལུང་པ་གཞན་པ་དེ་ལ་བོད་པ་ད་མང་ང་ཡོད་རེད། ཨ་ནི་ཁོང་ཚོ་སྒོར་གཞས་འཁྲབ་སྟེ་མི་ཚང་མ་མི་མང་པོ་སླེབས་ན་མི་མང་ང་སླེབས་མཁན་ཐུག་དང་། ད་ང་ཚོ་མི་ཏིས་ཉུང་ང་ཡོད་ར། ཡིན་ནའི་གི་ང་རང་བསམ་ཚུལ་ལ་མི་ཏིས་མང་པོ་སླེབས་ན་ར། ཨ་ནི་མི་གཞན་པ་དེ་ཚོ་ཡང་ག་འདྲ་ལབ་ར་ཧའིབ་ལ་ཆགས་ནས་ཁོ་རང་ཚོ་པི་སླེབས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ང་དེ་ལུང་པ་གཞན་པ་ལ་ག་རེ་ནང་འགྲོ་མཐོང་འདུག་ལབ་ན་ཕྱི་ལོགས་ལ་འཁྲབ་ཡ་རག་ཡོད་ད། ཁོང་ཚོ་བྷ་སི་ཀེ་ཊི་བཏང་དེ་ཡིན་ནའི་གི་ད་གཞིས་ཆགས་ཡིན་ནའི་གི་རྡ་རམ་ས་ལ་པར་ཀིང་ལོཊ་ལ་འཁྲབ་ཀྱི་འདུག་ཁེ་ན་ཌ་བི་བྷ་སི་ཀེ་ཊི་བཏང་དེ་ལ་འཁྲབ་ཀྱི་འདུག་དེ་ཡང་ཏིས་ནེ་ཅུ་རལ་ཅིག་ཡག་པོ་མཐོང་གི་འདུག་ར། ཡང་དེ་ལ་ཡང་ཏིས་དེ་དཀའ་ངལ་རེད་ཤག་ད་ལྟ་དགུན་ཁ་གྲང་མོ་བྱས། ཨ་ནི་ཁོང་ཚོ་ noise complaint མང་པོ། ས་ཆ་མང་པོ་ལ་རྙོག་དྲ་འདི་རེད་ཤག་ར། ཨ་ནི་ད་ལྟ་ང་ཚོ་ཧོལ་ལ་སི་ཊར་ཊི་བྱས། ཨ་ནི་རྗེས་མ་ཁོང་ཚོ་ནང་བཞིན་ས་ཆ་ཅིག་རག་ན་པར་མི་ཤན་འདྲ་བོ་ཞུས་ནས་རག་ན་ང་ཚོ་ས་ཆ་གཞན་པ་ལ་ཕྱིན་ན་ཡག་པོ་རེད་བསམ་གྱི་འདུག་ཨོ། དེའི་མཉམ་དུ་ལ་ངའི་བསམ་ཚུལ་ལ་བྱས་ནས་ད་ང་རང་ཨ་འདྲའི་བསམ་ཚུལ་ལ་ཨ་ནི་ཊོ་རོན་ཊོ་འདྲ་བོ་དང་ཨ་འདྲ་ཆ་བཞག་ན་ཡང་ཕྲུ་གུ་དཔེ་མང་པོ་ཅིག་ད་དང་པོ་སྒོར་གཞས་ཚུགས་ནས་ཕྲུ་གུ་ཆུང་ཆུང་དེ་ཚོ་དཔེ་མིག་ལྟ་ཡག་པོ་ཨ་འདྲ་ལྟ་ནས་དེང་སང་ཁོང་ཚོའི་སྒོར་གཞས་འདྲ་བོ་ཅིག་ལྟ་བ་བྱས་ན་ཕྲུ་གུ་མང་པོ་ཅིག་མཉམ་ཞུགས་བྱེད་ཀྱི་འདུག་ཨ་ནི་ད་ང་རང་རེ་བ་ལ་ང་ཚོ་ལོན་ཌོན་ནང་ལོགས་ལ་ཕྲུ་གུ་དེ་ཚོ་ལ་ཁོང་ཚོ་ས་ཆ་དེ་ཚོ་ས་ཆ་དེ་ཚོ་གི་ཕྲུ་གུ་དེ་ཚོ་ལ་ལྟ་ནས་ང་ཚོའི་ཕྲུ་གུ་གིས་ཨ་ནི་མཉམ་ཞུགས་བྱེད་ཀྱི་ཨ་ནི་རེ་བ་ཡོད་ལབ་ནས་ཞུ་ཡ་ཡིན། ཡ། དེ་ཡང་ཁོ་ད་ལྟ་ཊོ་རོན་ཊོ་ལ་ག་འདྲ་ད་ང་ནོར་མེད་ན་ཁོང་ཚོ་གི་ག་རེ་ཧོལ་ཁོ་རང་ཚོ་ཧོལ་ཡོད་ར། ཕ་གི་ལ་ར་ཡང་སྒོར་གཞས་ཕྲུ་གུ་ལ་སྒོར་གཞས་བསླབ་མཁན་འདྲ་བོ་བྱེད་ཀྱི་ཡོད་ས་རེད། དེ་ང་ཚོ་ཡི་བྱེད་ན་ཡག་པོ་ཡོད་ས་ར། ཨ་ནི་དེ་གཟའ་ལྷག་པ་ལ་མ་རེད། དེ་གཟའ་སྤེན་པ་ཡིན་ན་ཅིག་ལ་བྱེད་ཀྱི་འདུག་ར། ཨ་ནི་ཕྲུ་གུ་དེ་ཚོ་གཞས་ཤེས་ར། ཁོང་ཚོ་ཡི་སྐྱིད་པོ་བྱུང་གི་དང་ཡང་ཏན་ཏན་འོམ་ན་ཀོན་ཕི་ཌེན་སི་བྱེད་འདྲ་བྱེད་འཁྲབ་གི་དང་། ཨ་ནི་མཚམས་མཚམས་དེང་སང་ཁོང་ཚོ་ཕྲུ་གུ་དེ་ཚོ་ཁྲིད་ཀྱི་དང་ཡང་ཆུང་བ་དེ་ཚོ་དཀྱིལ་ལ་བསྡད་ནས་དེ་ང་ཚོ་ལ་ཨེ་འདྲས་ག་ལེ་ག་ལེ་བྱེད་ཐུབ་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་ཨ་ནི་ང་ཚོ་ཨ་ནི་དབྱིན་ཡུལ་བོད་རིགས་ཚོགས་པའི་ཨ་ནི་འགོ་ཁྲིད་པའི་ལྷག་དཀར་གྱི་སྒོར་གཞས་དེ་ལ་ཡང་རྒྱུན་གནས་ཡོང་བ་ལ་དཀའ་ངལ་དང་ཨ་ནི་གདོང་ལེན་གནང་དགོས་པའི་ཨ་ནི་དགེ་རྒན་ག་རེ་ག་རེ་ཡོད་མེད་ཅིག་ཁྱེད་རང་འགྲེལ་བཤད་ཅིག་ད་ལྟ་དཀའ་ངལ་ཆེ་ཤོས་དེ་རེད་བསམ་གྱི་འདུག་ང་ཚོ་ཧོལ་ལ་ཐབས་ཡག་བྱས་ནས་ཏིས་གོང་ཁེ་ལ་རག་ཡོད་རེད། ཁ་སང་ཅོ་ཅོ་ཅིག་གིས་ཧོལ་ལ་སྤྲད་ཡོད་ནས་ང་ཚོ་ལ་ཏིས་ཌིས་ཀའུན་ཊི་རག་ཡོད། ཆེ་ཆང་རག་ཡོད་རེད། ཡིན་ནའི་ཡང་དེ་འུ་ཐུག་ནས་ཧོལ་དེ་ལ་ཕྱིན་ན་ང་རང་བསམ་པ་འགྲོ་སོང་མང་པོ་འགྲོ་གི་རེད་བསམ་གྱི་འདུག་ར། ཨ་ནི་ད་ལྟ་དགུན་ཁ་ར་ཧོལ་ཡག་པོ་ཡོད་རེད་བསམ་གྱི་འདུག་ཡང་དབྱར་ཁ་ལ་ཡང་ཕྱི་ལོགས་ལ་རག་ན་ཡག་ཤོས་རེད། ཨ་ནི་ང་ད་ལྟ་གཞན་པ་ས་ཆ་གཞན་པ་ལ་པར་མི་ཤན་ཞུ་ག་ཊ་རའི་བྱེད་དེ་ཡིན་པ། ཡང་དེ་གི་ཏིས་དཀའ་ལས་ཁག་པོ་འདུག་མང་ཤོས་ཀྱིས་ར་གཟའ་ལྷག་པ་རེད། ཝིག་ཌེ་རེད། གཞས་སྐད་ཚ་བོ་ཆགས་ཡོད་རེད། ཨེ་འདྲ་ཡོང་གི་མ་རེད་འདྲ་བོ་ལབ་ཡོད་ད། ཨེ་ནི་ད་གལ་སྲིད་ལྟ་མཁན་དེ་ཚོ་ལ་ཀོ་ནེག་ཤན་ཡིན་ན་ར་ད་ཅིག་ས་ཆ་ཧ་གོ་གི་ཡིན་ན་ང་ལ་ལབ་ན་དཔེ་ཡག་པོ་ཡོད་ས་རེད། ཨ་ནི་ང་ཡི་ཁོང་ཚོ་ལ་འབྲེལ་བ་བྱས། ཨ་ནི་ས་ཆ་གཞན་པ་ཡི་འཚོལ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་དྲི་བ་མཐའ་མ་དེ་ལ་ཡང་ཨ་ནི་ལྷག་དཀར་གྱི་སྒོར་གཞས་བཙུགས་ས་ས་ཆ་དེ་ཡང་བརྟན་པོ་གནས་ཚུགས་ཀྱི་ཡོད་མེད་དང་། ཨ་ནི་དཔེར་ན་ཆ་བཞག་ན་ད་ཨ་ད་དགུན་ཁ་རེད། ཁྱེད་རང་གསུངས་པ་ནང་བཞིན་དགུན་ཁ་རེད། ང་ཚོ་ཚོགས་ཁང་ནང་ལ་ཚོགས་ཡོད་རེད། ཨ་ནི་ད་ཡང་མཇུག་མ་དབྱར་ཁ་ཆགས་དུས་མི་འདུག་ཨ་ནི་ཁྱེད་རང་ཚོ་གི་ཅིག་འདུག་ལ་མི་འདུག་ཕྱི་ལོགས་སྤང་ཁ་སྒང་ལ་ཡང་ཅིག་སྒོར་གཞས་འཁྲབ་ཡ་གི་ཨེ་འདྲའི་འཆར་གཞི་འདྲ་བོ་བསྟན་གྱི་ཡོད་མེད་ཅིག་ད་སྤང་ཁ་ལ་དེ་དཀའ་ངལ་རེད་ཤག་པཱག་དེ་ཚོ་ལ་སྐད་ཆ་དྲིས་ཡིན་པ། ཁོང་ཚོ་གིས་མང་ཆེ་ག་རེ་ཆུ་ཚོད་7་པ་རྗེས་ལ་ཡོད་མ་རེད་འདྲ་བོ་ལབ་ཀྱི་འདུག་ར། ཨ་ནི་ད་མི་ཚང་མ་ལས་ཀ་བྱེད་ལས་ཀ་བྱེད་རྗེས་ལ་སླེབས་ན་ར། ཨ་ནི་ཆུ་ཚོད་5་པ་ལ་ལས་ཀ་ཚར་ན་5་པ་ལ་ད་པཱག་དེ་ལས་ལ་བར་དུ་དེ་སྒུག་ར། སྤང་དེ་བར་དུ་ལས། ཨ་ནི་ཆུ་ཚོད་1་མ་འཁྲབ་ཡ་རག་གི་མི་འདུག་ཨ་ནི་ལོར་བཏང་ང་རེད་ཤག་ཁོང་ཚོ་གིས། ད་དེ་གི་དེ་དཀའ་ངལ་རེད་ཤག་རྗེས་ལ་དེ་ས་ཆ་གཞན་པ་ཅིག་རག་ན་ཁོང་ཚོ་ཨོ་ཆུ་ཚོད་7་པ་མེད་ཆེ་ཆུ་ཚོད་9་པ་བར་བསྡད་ན་འགྲིག་གི་རེད་ལབ་ན་ར། ཨ་ནི་ཕ་གི་རང་བྱེད་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། དེ་མེད་ན་ང་ཚོ་མཚམས་མཚམས་ད་ཝིག་ཨེན་ཌ་ལ་གཟའ་སྤེན་པ་ལ་ཚུད་ན་འགྲིག་གི་རེད། ཡིན་ནའི་དེ་ལྷག་དཀར་སྒོར་གཞས་ཆགས་ཀྱི་མ་རེད། དེ་ད་སྒོར་གཞས་ཚུད་ན་འགྲིག་གི་རེད་བསམ་གྱི་འདུག་ར། སྤང་དེ་ལ་སྙིང་རྗེ་པོ་ཡོད་རེད། སྐྱིད་པོ་ཡོད་ར། ཡིན་ནའི་ད་ད་ལྟ་ལྷག་དཀར་དེ་ཡང་དུས་ཚོད་དེ་དཀའ་ངལ་རེད་ཤག་ཁ་སང་ཉི་མ་གུང་ལ་མི་ཚང་མ་ལས་ཀ་ཡོད་ར། ཨ་ནི་དགོང་དག་ད་ཆུ་ཚོད་6་པ་རྗེས་ལ་ར་ས་ཆ་མང་ཞིག་གིས་ཡོང་གི་མ་རེད་ལབ་ཀྱི་འདུག་ཡ། ཨ་ནི་དྲི་བ་ད་ག་རང་ཡིན། ཨ་ནི་ཌོག་ཊར་ཏཱ་ར་ལགས་ལ་ཁྱེད་རང་ཡང་སྣོན་པ་འདྲ་ཅིག་བཤད་ཡ་ཡོད་ན། ངའི་དྲི་བ་འདི་མེད་ནས་ཨ་ནི་ཁྱེད་རང་སྣོན་པ་འདྲ་ཅིག་བསམ་ཚུལ་འདྲ་ག་རེ་ཡིན་ན་ཅིག་བཤད་ཡ་ཡོད་ན། ད་ང་ག་རེ་བསམ་གྱི་ཡོད་ན་ལབ་ན། ད་ད་ལྟ་མང་ཆེ་སྒོར་གཞས་ང་རང་འགོ་ཁྲིད་བྱེད་ཀྱི་ཡོད། ཡིན་ནའི་ད་ལྷག་དཀར་སྒོར་གཞས་འགོ་ཚུགས་ནས་ཨ་ནི་མི་གཞན་པ་དེ་ཚོ་གི་ཀོན་ཕི་ཌེན་སི་འདྲ་བོ་ལེན་ན་ར་ཁོ་རང་ཚོ་པའི་འགོ་ཁྲིད་བྱེད་ན་ཡག་པོ་ཡོད་ས་རེད། ཨ་ནི་ད་ རྒན་པ་གཅིག་པོ་མིན་ཕྱིར་ར་སྤུ་གུ་ཆུང་ང་པི་ད་ང་ཚོ་ལ་ད་དེ་ལ་ཡག་པོ་འཁྲབ་མཁན་མང་པོ་ཡོད་རེད། ད་དཔེར་ན་ཆ་བཞག་ན་ཆུ་སྐྱིད་དང་ཆུ་གཉིས་བི་ཌིའོ་གཞན་པ་ལ་མཐོང་ཡིན་གྱི་རེད། ཁོང་ཚོ་པི་ག་རེ་རིག་གཞུང་ལ་དོ་སྣང་བྱེད། ཨ་ནི་སྒོར་གཞས་ཡག་པོ་འཁྲབ་ཀྱི་ཡོད་རེད། ཨ་ནི་ང་ཚོ་ཨ་ཅག་དང་ཅོ་ཅོ་གཞན་པ་འདི་ཡོད་རེད། ནམ་རྒྱུན་ནས་དཔེ་མ་སྲིད་ཡག་པོ་འཁྲབ་ཀྱི་ཡོད་རེད། ཡིན་ནའི་ད་ཞེ་དྲག་ཁྲིད་ཀྱི་ཡོད་མ་རེད་ར། ད་for example ཨ་ཅག་འཕགས་སྒྲོན་ལགས་ཁྲིད་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཁ་སང་ང་ཚོ་ལན་ཌན་ནང་ལ་ད་ཡག་ཤོས་འདྲ་བོ་སི་ཊེབ་སྙིང་རྗེ་ཤོས་མོ་རང་འཁྲབ་ཀྱི་ཡོད། དེ་ད་ཤ་སི་ད་ མོ་ད་ག་སེ་ལེན་གྱི་ ཨ་ནི་འདི་ར་ཡིན། ཨ་ནི་ཚང་མ་གི་ང་ཚོ་གཟའ་ལྷག་པ་འདི་ལ་སླེབས་ཐུབ་ན་དཔེ་ཡག་པོ་ཡོད་ས་རེད། ལེ་ཝལ་ག་རེ་ཡིན་ན་གི་སྒོར་གཞས་འཁྲབ་མ་མྱོང་ཡིན་ན་གི་ཨེག་སི་པར་ཊི་ཡིན་ན་གི་སླེབས་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་ཨ་ནི་ང་ཚོ་ཕར་ཚུར་ལབ་ཡ་བྱས། ཨ་ནི་ཚང་མ་ང་ཚོ་གཞན་པ་ཚང་མ་ལ་ཏིས་ཨེན་ཁ་རེ་ཇི་བྱེད་དུ་སླེབས་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་ཨ་ནི་ང་ཚོ་ད་ལྟ་ལན་ཌན་ལ་ག་རེ་བྱེད་ཐབས་ཤེས་བཏང་གི་ལབ་ན། ད་ལྟ་མང་ཆེ་ར་ས་ཆ་མང་ཆེ་ལ་སྒོར་གཞས་འཁྲབ་དུས་ར་སི་པི་ཀར་ནས་གཞས་བཏང་ཨ་ནི་འཁྲབ་ཡ་གཅིག་པོ་འདྲ་བོ་རེད་ཤག་ར། ད་ང་ཚོ་ལན་ཌན་དུས་ཆེན་བཙུགས་དུས་ར་དང་པོ་ཉིད་ལ་གཞས་དང་པོ་གཉིས་པ་གསུམ་པ་ར་ང་ཚོ་མའིག་གི་སྒྲ་སྙན་གྱི་ཨ་ནི་ཁ་ནས་བཏང་ཡ་ཐབས་ཤེས་བཏང་བསྡད་ཡོད། ད་ལྟ་ག་ཟེར་ན་སྒོར་གཞས་དེ་འཁྲབ་ཡ་གཅིག་པོ་མ་ར། ང་ཚོ་གཞས་བཏང་གཞས་པའི་བཏང་ཡ་དེ་དང་དེ་ཚང་མ་ང་ཚོ་རིག་གཞུང་ར་ཡ་འཁྲབ་ཡ་གཅིག་པོ་བྱེད་ན་དེ་ང་ཚོ་གཞས་བཏང་ཡ་གི་ལ་ཡོད་དང་། ད་ཁ་སང་དེ་ཚོ་གཞས་ཁ་ཤས་ལ་ར་མི་ཞེ་དྲག་གཞས་ཚིག་དེ་ཚོ་ཤེས་ཀྱི་མི་འདུག་ད་དེ་པའི་ཨེན་ཁ་རེ་ཇི་བྱེད་ཆེད་དུ་ར་ང་ཚོ་ལྷག་དཀར་སྒོར་གཞས་འཁྲབ་དུས་ར་མི་ཚང་མ་ཁ་ནས་གཞས་མཉམ་དུ་བཏང་བྱས་ཨ་ནི་གཞན་པ་དེ་ཚོ་སྒྲ་སྙན་བཏང་མཁན་ཡག་པོ་འདྲ་ཡོད་རེད། ཁོང་ཚོ་ཨིན་ཝོལ་བྱེད་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། གཅིག་དེ་རེད། གཉིས་པ་དེ་ང་ཚོ་དེ་ལན་ཌན་ལྷག་དཀར་དེ་ད་ད་ལྟ་ང་ཚོ་རྒྱུན་ལས་ཀྱི་འགོ་ཚུགས་པ་ཡིན་པ་ནས་ད་སྤྱི་ཟླ་9་པ་ནས་ང་ཚོ་ཐོན་འགྲོ་གི་ར། ད་དེ་གི་ད་ལྟ་ལན་ཌན་ལྷག་དཀར་དེ་མ་བརླག་ཡ་དེ་འདྲ་ལ་ང་རང་བསམ་ལ་ང་ཚོ་སྒོར་གཞས་རེ་བ་འདྲ་བོ་བཟོ་ན་ར་དེ་མིན་ན་ཚོགས་ཆེན་ཆུང་ཆུང་ཅིག་བཟོ་ན་ར་ཨ་ནི་དོ་སྣང་ཡོད་མཁན་དེ་ཚོ་གིས་ཨ་ནི་མུ་མཐུད་ནས་ལན་ཌན་ལྷག་དཀར་སྒོར་གཞས་དེ་ཀོན་ཊི་ནིའུ་བྱེད་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ག་ཟེར་ན་དེ་ང་ཚོ་འགྲོ་ཚར་ནས་ར་དེ་རྦད་ཁོ་ར་མེད་པ་ཆགས་ན་ཨ་ནི་སེམས་ཤུགས་དེ་ཆག་ས་རེད། བཀྲ་ཤིས་བདེ་ལེགས་འཆི་མེད་ལགས། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་བྱེད་དགོས་ལགས། ངའི་མིང་ལ་བསྟན་འཛིན་འཆི་མེད་ཡིན། ཨ་ནི་ང་ད་ལྟ་དབྱིན་ཡུལ་བོད་རིགས་ཚོགས་པ་གི་རིག་གཞུང་འགན་འཛིན་གཅིག་ཡིན། ང་དང་ཌོག་ཊར་ཏཱ་ར་ལགས་མཉམ་དུ་ལ། ཨ་ནི་དྲི་བ་དང་པོ་དེ་ལ་ཡང་ཨ་ནི་ལྷག་དཀར་གྱི་ཨ་ནི་ལས་འགུལ་དང་པོ་དེ་ཡང་བོད་ནང་ནས་2009་དེ་མ་ལ་ཨ་ནི་འགོ་ཚུགས་ཡིན་ས་རེད། ད་ང་རང་གི་ནོར་མེད་ན་ཡང་ཨ་ནི་དེའི་རྗེས་ལ་ཡང་ཨ་ནི་རྒྱ་གར་ནང་དང་ཨ་ནི་ཁེ་ན་ཌ་ཨ་རི་ས་ཆ་མང་པོ་ཅིག་ལ་ཡང་ཨ་ནི་ལྷག་དཀར་སྒོར་གཞས་དེ་འགོ་བཙུགས་ཤག་ད་ངའི་དྲི་བ་དེ་ཡང་ས་གནས་ས་ཆ་དེ་ཚོ་གི་དེ་ཚོ་ལ་ལྟ་ནས་ཨ་ནི་ཁྱེད་རང་གི་བསམ་ཚུལ་ལ་ཡང་ང་ཚོ་ཁོང་ཚོའི་འགྲམ་ནས་བསླབ་བྱ་ཡིན་ན་འདྲ་དཔེ་ལྟ་ས་ག་རེ་ག་འདྲས་འདྲ་བོ་ཅིག་ཁྱེད་རང་གི་བསམ་གྱི་འདུག་ལབ་ནས་ག་འདྲས་འདྲ་བོ་ཅིག་བསམ་གྱི་འདུག་ལབ་ནས། ཨ་ལེ་ལེ། ཨ་ནི་ད་ད་ལྟ་ས་ཆ་ག་ག་ས་ལ་ལྷག་དཀར་སྒོར་གཞས་དེ་འགོ་ཚུགས་བྱེད་དགོས་རེད། ཨ་ནི་འདི་ནས་ཨ་ནི་ད་ང་ཚོ་རྒན་པ་དང་གཞོན་པ་གཉིས་ཆ་མཉམ་དུ་ལ་མཉམ་ཞུགས་བྱེད་ཡ་གཅིག་དང་། ཨ་ནི་རྒན་པ་ཚོ་ཡིན་ན་ཨ་ནི་གཞས་འཁྲབ་པའི་མཉམ་དུ་ལ་ལུས་རྩལ་བྱེད་ཡའི་མཉམ་དུ་ཡོང་བ་བྱས། ཨ་ནི་ཆུང་བ་འདི་ཚོ་ལ་ཡིན་ན་ཨ་ནི་ང་རང་ཚོ་རིག་གཞུང་ལ་ཨིན་སེམས་ཤུགས་སྐྱེ་ཡ་ག་ཅིག་ཅིག་འདི་བསམ་གྱི་འདུག་སེམས་པ་ནང་ལ། ནི་འདི་མཉམ་དུ་ལ་ཡང་ཨ་ནི་ང་རང་ཚོ་ཆས་གོས་ཕྱུ་པ་ཡིན་ན་སྤུ་གུ་འདི་ཚོ་ལ་ཅིག་འདི་རེད། ལྷག་དཀར་ལ་ཡོང་དུས་ རེད་རེད། ཕྱུ་པ་ལ་འོང་། དང་ནི་ད་དེའི་རྗེས་ལ་ཡང་ཨ་ནི་ལྷག་དཀར་སྒོར་གཞས་དེ་ཨ་ནི་ང་ཚོ་ཨ་མདའ་ཚོགས་ས་དེ་ཨ་ནི་ང་ཚོ་ཚོགས་ཁང་ནང་ལ་ཚོགས་ཀྱི་ཡོད་ཀྱི་གཏན་འཁེལ་རེད་བ། ཨ་ནི་ཡང་གཞུག་མ་ང་ཚོ་དངོས་གནས་ལྷག་དཀར་གྱི་ཚོགས་ཁང་ནང་ལ་ཚོགས་དུས་གོ་དུས་དངོས་གནས་གཏན་རྒྱུན་རིང་པོ་གནས་ཚུགས་མ་ཚུགས་དང་གནས་ཚུགས་ཡོད་མེད་ཅིག་དང་ཨ་ནི་ཡང་གནས་མ་ཚུགས་ན་ཡང་གཞུག་མ་དབྱར་ཁ་འདྲ་བོ་ཆགས་བྱེད་དུས་གནམ་གཤིས་ཡག་པོ་དང་ཨེ་འདྲ་ཡོད་དུས་ང་ཚོ་ཡང་སྤང་གི་ལ་ སྤང་སྒང་ལ་ཡ་ལྡུམ་ར་ནང་ལ་དང་དེ་འདྲའི་ནང་ལ་ཡང་ཅིག་སྒོར་གཞས་འཁྲབ་ཡ་གི་འཆར་གཞི་འདྲ་ཅིག་ཡོད་མེད་ཅིག་གསུངས་གནང་། ལའོ། ད་ད་ལྟ་ང་ཚོ་དགུན་ཁ་སོང་ཙང་གནམ་གཤིས་གྲང་མོ་བྱས་ཨ་ནི་ཕྱི་ལོགས་ལ་པཱརྐ་ནང་ལ་ད་འཁྱག་གི་རེད་བ། ཨ་ནི་ད་ཌོག་ཊར་ཏཱ་ར་ལགས་ཀྱིས་ས་ཆ་ཅིག་འཚོལ་ནས་ཨ་ནི་ང་ཚོ་སྤྱི་ཟླ་དང་པོའི་ཏ་རིག་3་ནས་འགོ་འཛུགས་བྱེད་ར། ཨ་ནི་རྗེས་མ་དབྱར་ཁ་ཆགས་དུས་ཙམ་ནས་ཡང་ང་ཚོ་དབྱིན་ཇི་ལུང་པ་ལ་ད་པཱརྐ་ཆེན་པོ་ཡག་པོ་དེ་འདྲ་དཔེ་མང་པོ་ཡོད་ར། ཡང་དབྱར་ཁ་ཆགས་དུས་ཙམ་ནས་ཨ་ནི་པཱརྐ་ནང་ལ་དེ་ཕྱིན་ན་ཨ་ནི་དེ་སྐྱིད་པ་དང་ཕྱི་ལོགས་ལ་གུ་ཡངས་ང་། ཨ་ནི་ཁྱེད་རང་དབྱིན་ཡུལ་བོད་རིགས་ཚོགས་པའི་གི་རིག་གཞུང་འགན་འཛིན་ཡིན་པའི་ཐོག་ལ་ཨ་ནི་ལྷག་དཀར་ལབ་དེ་ག་ཚོད་ཅིག་གནད་འགག་ཡིན་པའི་དེའི་སྐོར་ལ་ཅིག་གསུང་རོགས་གནང་དང་། ཨ་ལེ་ལགས། ཨ་ནི་ལྷག་དཀར་དེ་གཅིག་བལྟས་ནས་ཨ་ནི་སྐུ་མདུན་གྱི་བླ་གཟའ་ཅིག་འཁེལ་གྱི་ཡོད་རེད། ཨ་ནི་གཉིས་བལྟས་ནས་ད་ང་ཚོ་བོད་པ་ཚོ་འཛམ་གླིང་གང་ག་གྲམ་བསྡད་ཡོད་ར། ཨ་ནི་བྱས་ཙང་དེ་ལྷག་དཀར་ཉིན་མོ་དེ་ལ་ཨ་ནི་ཚང་མ་མཉམ་དུ་ལ་ཨ་ནི་སོ་སོའི་རིག་གཞུང་ཡིན་ནའི་རེད། ཞབས་བྲོ་གཞས་ཞབས་བྲོ་ཡིན་ནའི་རེད། ཨ་ནི་དུག་ལོག་གོན་ཡ་རེད། ཨ་ནི་ཁ་ལག་དང་ཚང་མ་ཨ་ནི་སོ་སོ་སྲུང་སྐྱོབ་བྱེད་ཡ་གི་ཉིན་མོ་ཅིག་འདི་འདྲ་ཅིག་ཆགས་ཡོད་རེད། བྱས་ཙང་ཨ་ནི་གལ་ཆེན་པོ་མཐོང་གི་འདུག་ཐུགས་རྗེ་གནང་། ཨ་ནི་ངའི་དྲི་བ་དེ་དེ་ག་རང་ཡིན། ཨ་ནི་ཁྱེད་རང་གིས་དེ་རིང་དུས་ཚོད་བཏང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་ང་རང་ཡིན་པ་འདྲ་ཆ་བཞག་ན་ར། ཨ་ནི་ང་རང་ཆུང་དུས་ནས་གཞས་ཉན་ཡ་དང་བོད་གཞས་ཉན་ཡ་དང་བོད་གཞས་འཁྲབ་ཡ་ལ་དཔེ་དགའ་པོ་ཡོད་ཙང་། ཨ་ནི་ལྷག་པར་དུ་ཡང་ལོན་ཌོན་གྱི་ལྷག་དཀར་སྒོར་གཞས་འགོ་བཙུགས་ཡ་དེ་ལ་ཡ་ཨ་ནི་དབྱིན་ཡུལ་བོད་རིགས་ཚོགས་པའི་ཚོགས་མི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཨ་ནི་མ་འོངས་པ་ལྷག་དཀར་སྒོར་གཞས་འདི་ལ་ཡ་ཨ་ནི་མི་གང་མང་མང་མཉམ་ཞུགས་གནང་ཡ་གི་ཨ་ནི་ངས་འབོད་སྐུལ་ཞུ་གི་ཡོད། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་ཨ་ནི་ལོན་ཌོན་ལྷག་དཀར་སྒོར་གཞས་འདི་ཡུན་རིང་གནས་པའི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་རྗེས་མ་ལེ་ཚན་ནང་ལ་མཇལ་ཡོང་། ཐུགས་རྗེ་ཆེ་གནང་།